ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་13་དང་ཕྱི་ལོ་2022་ལོའི་ཟླ་བ་3་པའི་ཚེས་16་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་ཀྱི་གསུང་ཆོས་སྩལ་གཏན་འཁེལ་བའི་སྐོར་དང་། བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་ལས་གཞི་འགོ་བཙུགས་ནས་ལོ་ངོ་20་འཁོར་བའི་དུས་དྲན་སྲུང་བརྩི་ཞུས་པའི་སྐོར། ལྡེ་ར་ལྡུན་ཁུལ་གྱི་བོད་མིའི་འདུས་སྡོད་ས་གནས་ཁག་གི་གཞུང་འབྲེལ་འཚམས་གཟིགས་ལེགས་གྲུབ་བྱུང་བའི་སྐོར། ཤེས་རིག་ལས་ཁུངས་ཀྱི་ཚན་རིག་ཤེས་ཡོན་འགན་འཛིན་ལྡི་ལིར་ཟབ་སྦྱོང་མཉམ་ཞུགས་གནང་བའི་སྐོར། ད་ག་ནང་བཞིན་བོད་པའི་སློབ་མ་བསོད་ནམས་བཟང་མོ་ལགས་ལ་གསེར་གྱི་གཟེངས་རྟགས་ཐོབ་པའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། ལས་རིམ་གྱི་ཐོག་མར། གནངས་ཉིན་བོད་ཚེས་15་སྟེ་ཆོ་འཕྲུལ་དུས་ཆེན་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་ཀྱི་གསུང་ཆོས་བཀའ་དྲིན་བསྐྱང་རྒྱུ་རེད་འདུག། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། གཟའ་འཁོར་འདིའི་རེས་གཟའ་པ་སངས་ཉིན་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱ་གར་གྱི་སྔ་དྲོ་ཆུ་ཚོད་8་པ་ཡས་མས་སུ་སྐྱེས་རབས་ཀྱི་གསུང་ཆོས་དང་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་བསྩལ་རྒྱུ་རེད་འདུག། ད་རིང་རེས་གཟའ་ལྷག་པའི་ཉིན་རྡ་ས་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་ལས་གཞི་འགོ་བཙུགས་ནས་ལོ་ངོ་20་འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་རེད། གནས་ཚུལ་དེའི་སྐོར་ལ་གཤམ་ལ་བསྟན་འཛིན་འཆི་མེད་ལགས་ཀྱིས་ངོ་སྤྲོད་གནང་གི་རེད། དེ་རིང་སྤྱི་ཟླ་3་པའི་ཚེས་པ་16་རེས་གཟའ་ལྷག་པའི་ཉིན་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གི་སྲས་མཁར་ཚོགས་ཁང་ནང་། དཔེ་མཛོད་ཁང་གི་ཚན་རིག་ལས་གཞི་འགོ་བཙུགས་ནས་ལོ་ངོ་20་འཁོར་བའི་དུས་དྲན་སྲུང་བརྩི་ཞུས་སོང་། དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་དྲུང་ཆེ་འཆི་མེད་རིག་འཛིན་ལགས་སྐུ་མགྲོན་གཙོ་བོར་ཕེབས་ཡོད་པ་དང་། བོད་ཀྱི་བཙུན་མའི་ལས་འཆར་འགན་འཛིན་སྣང་ས་ཆོས་སྒྲོན་ལགས། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་དྲུང་འཕར་བདུད་འདུལ་རྡོ་རྗེ་ལགས་སོགས་སྐུ་མགྲོན་མི་སྣ་ཁག་ཅིག་ཀྱང་མཉམ་ཞུགས་གནང་ཡོད་པ་རེད། བོད་ཀྱི་དཔེ་མཛོད་ཁང་གི་དབུ་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་ལས་གཞི་ངོ་སྤྲོད་དང་། ལས་གཞིའི་གལ་གནད་རང་བཞིན་སྐོར་ལ་གསུང་བཤད་གནང་བ་དང་། སྐུ་མགྲོན་གཙོ་བོ་དྲུང་ཆེ་འཆི་མེད་རིག་འཛིན་ལགས་ཀྱིས་འདི་ལྟ་བུའི་ལས་གཞི་ཁག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གཙོ་བོ་ཞིག་ཡིན་པ་གསུངས་བཞིན། ལས་གཞི་འདིའི་ནང་མཉམ་ཞུགས་གནང་མཁན་དང་བོད་ཀྱི་དཔེ་མཛོད་ཁང་ལ་བསྔགས་བརྗོད་གནང་སོང་། འདི་ནས་འདས་པའི་ལོ་ཡུན་ནང་ཚན་རིག་ལས་གཞིའི་ནང་མཉམ་ཞུགས་གནང་དང་གནང་མུས་ཡིན་པའི་དགེ་བཙུན་ཁག་ཅིག་དང་། ད་ལྟ་གསར་དུ་ལས་གཞི་འདིའི་ནང་ཞུགས་མཁན་ཁག་ཅིག་ལ་སྒེར་གྱི་ཉམས་མྱོང་ལ་གཞིགས་པའི་ལས་གཞི་འདིའི་ཕན་ཡོན་ཇི་བྱུང་དང་། ལས་གཞི་འདིའི་ནང་མཉམ་ཞུགས་གནང་རྒྱུའི་བློ་སྐྱེད་བྱུང་སྟངས་སྐོར་ལ་བཀའ་འདྲི་ཞུས་པར། ཁོང་རྣམ་པ་ཁག་ཅིག་གིས་གསུངས་དོན། ད་ང་ཕལ་ཆེར་ཚན་རིག་སྦྱངས་ཏེ་ཕལ་ཆེར་2003་4་དུ་བ་ཡིན་ས་ཡོད། ད་ཏག་ཏག་ཅིག་དྲན་མི་འདུག་ར། དེ་ནི་ད་ཉམས་མྱོང་ཟེར་ན་ཁེ་ཕན་ཟེར་ན་ག་རེ་འདྲ་ཞུ་དགོས་རེད་ཟེར་ན། ནུབ་ཕྱོགས་ཀྱི་ཚན་རིག་གི་ཐོག་ནས་ད་ང་ཚོ་ནང་ཆོས་ནས་ཡོད་ཀྱི་བྱམས་པ་སྙིང་རྗེ་བརྩེ་བ་དེ་འདྲའི་ཐོག་ལ་ཞིབ་འཇུག་གི་ཐད་ནས་ད་ཕ་གི་ཁོ་ཚོ་འདི་ཟེར་བ་དེ་ག་རེ་ཟེར། ང་ཚོ་research paper་ཟེར་གི་ར། ད་དེ་འདྲའི་གི་ཚན་རིག་གི་ཕ་གི་ཉམས་ཞིབ་ཀྱི་རྩོམ་ཤོག་དེ་འདྲའི་ནང་ལ་ཁོ་ཚོ་གི་ཐབས་ལམ་ག་འདྲ་བྱས་ཡོད་མེད་འདི་གི་མི་ལ་ཕན་ཐོགས་ཀྱི་ཡོད་པ་དེ་ཉམས་ཞིབ་དེ་ཚོ་དང་སྦྲགས་ནས་ཨ་ནི་མི་གི་གཞོན་སྐྱེས་དེ་ཚོ་ལ་མར་ཨ་ནི་ཅིག་བཤད་ཡོང་དུས་ཁོ་ཚོ་ལ་དཔེ་དགའ་སྣང་དང་སྤྲོ་སྣང་དང་ཁོ་ཚོ་འཇུག་པོ་ཞེ་པོ་ཅིག་ཡོང་གི་འདུག། དེ་ཡིན་དུས་ཁོ་ཚོ་ལ་ཡ་ནང་ཆོས་ངོ་སྤྲོད་བྱས་དེ་འདྲའི་ཐོག་ལ་ཕན་ཐོགས་རྒྱ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག། དེ་ནས་གཉིས་པ་དེ་སོ་སོ་ནང་ལོགས་ལ་ཚུར་འཁྱེར་སོང་འདྲ་དེ་ག་རེ་ཞིག་ཟེར་ན། ང་ཚོ་ནང་ཆོས་ནང་ལ་མང་པོ་ཅིག་གསུང་བཤད་ཡས་དེ་ད་དེ་དེ་རིང་སང་ཉིན་ཚན་རིག་གི་ཐོག་ནས་རིགས་གཅིག་ཡོང་གཅིག་ཉམས་ཞིབ་ཀྱི་ཐོག་ནས་གསལ་ཁ་བཏོན་ཡོང་གི་འདུག། གསལ་དུ་འགྲོ་ཡས་དེ་ཨ་ནི་སོ་སོ་གི་སྔ་མ་ནང་ཆོས་སྦྱང་ཡས་ཀྱི་དེ་ཨ་ནི་ཅིག་དངོས་གནས་ཀྱི་ཕར་དངོས་ཡོད་གནས་ཚུལ་ལ་ཡོང་གི་ཡོད་པ་དང་དེ་ཚད་མ་ཡིན་པ་དང་དེ་འདྲའི་ཐོག་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག། ཚན་རིག་ལས་གཞི་དང་ཨ་ནི་འབྲེལ་བ་ཡོད། དཔེར་ན་ད་2017་ནས་ཚན་རིག་སྦྱང་ཡག་ཐོག་མར་འགོ་བཙུགས་ཡས་དེ་2017་ནས་བྱས། ད་ཚན་རིག་སྦྱངས་པའི་ཕན་ཡོན་ཆེ་ཤོས་དེ་སྤྱིར་བཏང་གི་ད་དེ་འདྲ་པོ་ཚོར་གྱི་འདུག། ག་རེ་ཟེར་ན་ད་ཤེས་བྱ་ནང་ད་ཤེས་བྱ་གསར་པ་ཡོད་རེད་བ། ཤེས་བྱ་གསར་པ་ལ་ཨ་ནི་ཤེས་རྟོགས་བྱས་དེ་བྱས། ཨ་ནི་གཅིག་དེ་ད་ཚན་རིག་གི་ཐོག་ནས་ང་ཚོ་ཕྱི་དངོས་པོའི་རྣམ་གཞག་ད་ཞེ་པོ་ཅིག་ཕྲ་ཞིང་ཕྲ་བ་གཏན་ལ་ཕབ་ཀྱི་ཡོད་རེད། ཨ་ནི་གཏན་ལ་ཕབ་ཡོང་དུས་ང་རང་ཚོ་ནང་དོན་རིག་པའི་གཞུང་ནས་ཨ་ནི་གསུངས་བཞག་པ་དེ་ལ་ཨ་ནི་ད་ཡིད་ཆེས་ཙམ་མ་ཡིན་པ་བྱས། ཨ་ནི་ད་ཚན་རིག་གི་འཕྲུལ་ཆས་ཀྱི་ལམ་ནས་ཨ་ནི་ཅིག་སོ་སོ་ག་ལ་བར་ད་ཕྲ་མོ་ཞེ་པོ་ཅིག་ལ་མར་ཨ་ནི་ཤེས་རྟོགས་ཐུབ་ཡ་ཅིག་བྱས། ལྷག་པར་དུ་རྡུལ་ཕྲན་གྱི་སྐོར་ལ་ཡིན་པ་ཆ་བཞག་པ་ཡིན་ན་ང་ཚོའི་གི་གཞུང་ནས་ད་རྡུལ་ཕྲ་རགས་ཀྱི་སྐོར་དེ་ཨ་ནི་ད་མཛོད་ཀྱི་གཞུང་གཞི་བཞག་བྱས་ནས་ལྕགས་ཀྱུ་རིལ་བུ་ལུགས་དང་གླང་ཞེས་སོགས་ཀྱི་གཞུང་དྲངས་ནས་ཅིག་གསུང་གི་ཡོད་རེད་དེ། ཡིན་ནའི་ཨ་ནི་རྡུལ་མར་ད་ཕྲ་མོའི་གནས་སྐབས་ལ་མར་བབས་དུས་ཙམ་པ་ཨ་ནི་ག་འདྲས་རྡུལ་ཕྲ་མོ་ག་འདྲས་ཆགས་སྟངས་དེ་ཚོ་ད་ཚན་རིག་གི་གཞུང་ནས་བཤད་པ་ཡིན་ན་དཔེ་དེང་སང་གི་འཕྲུལ་ཆས་བེད་སྤྱོད་བཏང་ནས་ཨ་ནི་ལྟ་ཡོང་དུས་ཙམ་པ་ད་དངོས་གནས་སོ་སོའི་གི་གཞུང་ལ་ཡང་སོ་སོའི་གཞུང་ནས་གསུངས་པ་དེ་ལ་དཔེ་དེ་དང་བ་འདྲེན་ཡ་དེ་འདྲས་སྔ་མ་འཕྲུལ་ཆས་མེད་པའི་གནས་སྐབས་ལ་གཏན་འབེབས་བྱེད་རྒྱུ་དང་ད་ལྟའི་འཕྲུལ་ཆས་ཀྱི་གཏན་འབེབས་བྱེད་རྒྱུ་དེ་ཚོ་ལ་འཁྲུལ་པ་མེད་པ་དེ་འདྲ་མཐོང་ཡོང་དུས་ཨ་ནི་སོ་སོའི་གི་གཞུང་ནས་བཤད་པའི་གཞུང་ལུགས་དེ་ཚོ་ལྷག་པར་དུ་ཨ་ནི་མོས་པ་སྐྱེ་ཡ་དེ་འདྲས་ཡོང་གི་འདུག་ཞུ་ཡ་ཡིན་ར། ཨ་ནི་གཉིས་པ་དེ་ག་ལ་འོང་ད། གཅིག་གིས་ང་རང་ཚོའི་ ད་འཇོན་ན་མ་འཇོན་ན་ཅིག་རྒྱལ་བ་རིན་པོ་ཆེ་ལ་དགོངས་པ་བཞེས་སོང་ཅིག་ད་གོམ་པ་ཅིག་ཟུར་ཙམ་སྤོ་ཐུབ་དུས་ཙམ་པ་ཡང་དེ་སེམས་ན་དགའ་བ་སྐྱེས་བྱུང་གི་འདུག་ཞུ་ཡ་ཡིན་ར། ཨ་ནི་སྐུ་མདུན་རིན་པོ་ཆེ་གིས་ཨ་ནི་ག་དུས་ཡིན་ན་ང་ཚོ་དུས་རབས་21པའི་ཨ་ནི་ཆོས་པ་ཅིག་བྱེད་དགོས་ཡ་གི་ཡིན་པའི་བཀའ་སློབ་མང་པོ་ཞིག་གནང་གི་ཡོད་རེད། ཨ་ནི་ལྷག་པར་དུ་ཅིག་གི་གནའ་དེང་གི་ཨ་ནི་ཤེས་བྱ་ཟུང་འབྲེལ་བྱས་ནས་ཨ་ནི་སྦྱང་དགོས་ཅེས་མང་པོ་གསུང་གི་ཡོད་རེད། ཨ་ནི་དེ་ནས་ད་ཚན་རིག་ལས་གཞི་ཁག་གིས་ང་ཚོ་ལ་དེང་རབས་ཀྱི་ཤེས་ཡོན་གསར་པ་ཨ་ནི་སྦྱང་ཡས་ཀྱི་གོ་སྐབས་བསྐྲུན་ཡོང་དུས་ཙམ་པ་ཨ་ནི་སོ་སོའི་སེམས་ནང་ལ་ད་དགའ་བ་སྐྱེ་ཡ་ཅིག་ཡོང་དུས་ཙམ་པ་ད་དགའ་བ་སྐྱེ་ཡ་དེ་བདེ་སྐྱིད་ཅིག་ཡིན་དུས་དེ་ཡང་ཨ་ནི་ཚན་རིག་སྦྱངས་པའི་ཕན་ཡོན་ཅིག་ཨ་ནི་བཞག་ཆོག་གི་རེད་བསམ་གྱི་འདུག་ལས་བྱེད་མང་པོ་ཞིག་ནས་འདུག་བྱས་ནས་འཛུལ་བྱས་ནས་ད་གང་ལྟར་ཚན་རིག་སྦྱངས་བྱས་ལོ་13ལྷག་ཅིག་འགྲོ་གི་འདུག་ད་འདི་གས་ཀྱི་ནང་ལོགས་ལ་གཙོ་བོ་སོ་སོ་ལ་ཡ་ཁེ་ཕན་ག་རེ་བྱུང་ཟེར་དུས་ཙམ་པ་ལ། ཚན་རིག་གི་འདི་གི་ལས་བྱ་འདི་ནང་ལོགས་ལ་མཉམ་ཞུགས་བྱས་པ་ནས་བཟུང་བྱས་ད་ལྟ་བར་དུ་ཨ་ནི་ཅིག་ཕྱིའི་དངོས་པོའི་གི་གནས་སྟངས་ཀྱི་ཐོག་ལ་ཡ་ཨ་ནི་འགྲེལ་བཤད་ཨ་ནི་ཚན་རིག་གི་ཐོག་ནས་ཅིག་གོ་བ་གསར་པ་རྙེད་ཡ་དེ་འདྲས་དང་ཨ་ནི་ཡང་ཅིག་བརྟག་དཔྱད་ཀྱི་ཐབས་ལམ་གྱི་ཐོག་ནས། ཨ་ནི་ད་ནང་དོན་རིག་པ་དང་ཚན་རིག་གཉིས་ཀ་ལོ་གཙོ་བོ་དེ་ཕ་གིའི་རྒྱུ་མཚན་ཅིག་ལ་གཞི་བཅོལ་ནས་འགྲོ་གི་ཡོད་པ་གཅིག་པ་ཡིན་པ་ཡིན་ན་ཡང་བརྟག་ཐབས་འདི་མ་འདྲ་བ་ཡིན་དུས་ཡང་དེ་གི་དཔྱད་པའི་གི་ཐབས་ལམ་མ་འདྲ་བ་ཞིག་གི་ཐོག་ནས་ཡང་ཅིག་ད་སོ་སོ་ལ་བློ་སྐྱེད་ཤུགས་ཆེན་པོ་རག་བསྡད་ཡ། ད་ག་ནང་བཞིན་ཅིག་གི་ཡང་ཅིག་ཚན་རིག་གི་ཐོག་ལ་ཡ་གོ་རྟོགས་ཕྲན་བུ་སླེབས། དེ་ནས་ཨ་ནི་ནང་དོན་རིག་པའི་སྒང་ལ་ཡ་གོ་རྟོགས་ཕྲན་བུ་ཡོད་དུས་ཙམ་པ་ལ་ཡང་ཅིག་ཕ་གི་ལ་སྤྱི་ཚོགས་སྒང་ལ་ཡ་ཨ་ནི་ཅིག་གི་ཞབས་འདེགས་ཞུ་ཡ་ཡིན་པ་ཡིན་ན་རེད། ག་རེ་ཡིན་ནའི་ཅིག་ཡང་ཅིག་སྡིངས་ཆ་ནས་མ་སོང་ན་ཡང་ཅིག་ཤུགས་ཆེར་སླེབས་བསྡད་བཟོ་འདྲ་བོ་དེ་འདྲས། དེ་ནས་ཡང་ཅིག་ནང་དོན་རིག་པའི་གི་ཕ་གི་སེམས་ཁམས་བློ་སྦྱོང་གི་ཉམས་ལེན་དང་འདི་ཚོ་དང་འབྲེལ་ནས་ཨ་ནི་ཡང་ཅིག་ཕ་གི་ག་རེ་ཟེར་དགོས་རེད། ཚན་རིག་པ་མཉམ་དུ་གྲོས་བསྡུར་བྱེད་ཡོང་དུས་ཙམ་པ་ལ་ཨ་ནི་ཕར་ལས་ཅིག་གང་ལ་གང་འཚམ་ཅིག་ཕན་ཐོགས་ཞུ་ཐུབ་ཡ་དེ་འདྲས་དང་། ཨ་ནི་གཙོ་བོ་དེ་སོ་སོ་གི་འཇོན་བྱ་བ་ད་གལ་མ་རེད། རྒྱལ་བ་ཐམས་ཅད་མཁྱེན་པའི་གི་བཀའ་དགོངས་ལམ་སྟོན་བཀའ་དྲིན་ཉག་ཅིག་དེ་ནས་ཨ་ནི་ཅིག་སྤྱིར་བཏང་ནང་དོན་རིག་གཞུང་དེ་ཕྱུག་པོ་ཡིན་པ་ཡིན་དུས་ཙམ་པ་ལ་དེ་འདྲས་ཀྱི་ཐོག་ནས་ཨ་ནི་ཕར་ལས་ཞབས་འདེགས་ཕྲན་བུ་ཞུ་ཐུབ་ཡ་ཅིག་དང་། ཨ་ནི་སོ་སོའི་ངོས་ནས་ཚུར་བློ་སྐྱེད་གང་ལ་གང་འཚམ་ཞིག་ད་ཐོབ་སོང་ཟེར་བ་འདི་ཞུ་ཡ་ཡིན། ད་ང་ཡི་དང་པོ་སྤྱིར་བཏང་ནི་རྒྱལ་བ་རིན་པོ་ཆེ་ག་དུས་ཡིན་ན་ཨ་ནི་ང་ཚོའི་ནང་ཆོས་སྦྱང་མཁན་དེ་ཚོ་གིས་ཨ་ནི་ཚན་རིག་སྦྱང་དགོས་གལ་ཆེན་པོ་རེད། ཚན་རིག་ག་ས་ནང་ཆོས་གཅིག་པོ་བྱས་ན་འགྲིག་གི་མི་འདུག་གལ་ཆེན་པོ་ཞུ་ཟེར་རེད་གསུང་གི་འདུག་ར། ཨ་ནི་ངེད་ཀྱི་ཚན་རིག་མང་པོ་སྦྱང་མྱོང་མེད་ཤེས་ཀྱི་མ་ར། ད་ཨ་ནི་ཤེས་ན་རྒྱུ་མཚན་དེ་ཁེ་ཕན་དེ་འདྲ་ག་འདྲས་ཡོད་ན་བསམ་ནས་ར། ཨ་ནི་ཚན་རིག་ལ་ཤེས་འདོད་ཀྱི་ད་བློ་འདྲ་བོ་དང་པོ་ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་སློབ་དང་བསྟུན་ནས་བྱུང་སོང་། ཨ་ནི་ད་སྦྱང་ཡ་ཞིག་ནི་འགོ་ཚུགས་ཡ་རེད། ད་ང་ལྟ་བུ་ལ་མཚོན་པ་ཡིན་ན་ཚན་རིག་གི་སྤྱིར་བཏང་སྦྱང་ཡ་འགོ་བཙུགས་བྱས་ལོ་མང་པོ་ཕྱིན་སོང་། ཉི་མ་ད་2005་དུ་བ་ནས་བྱས་ཨ་ནི་ཚན་རིག་དང་ནང་ཆོས་འཕྲད་པ་ཟེར་ཡ་ད་ལྟ་ཚོགས་པ་ཅིག་ཡོད་རེད། དེ་བྱས་ཨ་ནི་དེའི་རྗེས་ལ་ཨེ་མོ་རི་གི་ཚན་རིག་ཟབ་སྦྱོང་ལ་ཞུགས། ཨ་ནི་དཔེ་མཛོད་ཁང་གི་ལས་གཞི་མང་པོ་ཅིག་ལ་ཞུགས། འོ་དེ་འདྲ་བྱས་བྱས་ཚན་རིག་སྦྱངས་བྱས་ད་ག་ལ་གང་ལོ་མང་པོ་དེ་འདྲ་ཕྱིན་སོང་། ད་ཚན་རིག་སྦྱངས་ནས་ཁེ་ཕན་ཆེན་པོ་གཅིག་ད་གསལ་ཤོས་གཅིག་དེ་ད་ཁོ་ཚན་རིག་པས་ཀྱི་ད་ང་རང་ཚོས་ཅིག་དཔེར་ན་ཚེ་སྲོག་ཟེར་ཡ་དེ་འགྲེལ་བཤད་ག་འདྲས་རྒྱག་གི་འདུག་གས། འཇིག་རྟེན་ཁམས་ཀྱི་ཨ་ནི་འབྱུང་སྟངས་དེ་ག་འདྲས་འགྲེལ་བཤད་རྒྱག་གི་འདུག་གས། ཨ་ནི་དེ་ག་ནང་བཞིན་ང་རང་ཚོའི་མིའི་གཟུགས་པོའི་གྲུབ་ཆ་རེད། དེ་ཚོ་ཐོག་ལ་འགྲེལ་བཤད་ག་འདྲས་རྒྱག་གི་འདུག་གས། འདི་འདྲས་མང་པོ་ཞེ་པོ་ཅིག་སྦྱངས་ཡོད་རེད་བ། ད་འདི་འདྲས་མང་པོ་ཞེ་པོ་ཅིག་སྦྱངས་པ་དེ་གི་ཕྱོགས་གཅིག་ནས་ཡང་ང་རང་ཚོས་ཅིག་སོ་སོ་ཡིན་ན་ནང་དོན་རིག་པ་སྦྱང་མཁན་སོང་ཙང་སྐབས་འགའ་ལ་ནང་དོན་རིག་པ་སྦྱང་ཡ་གི་ཐོག་ལ་སྐབས་འགའ་ལ་ཕན་ཐོགས་ཡོང་གི་འདུག་སྐབས་འགའ་ལ་ཡང་དོགས་པ་སྐྱེ་ཡ་དེ་འདྲས་མང་པོ་ཅིག་དེ་འདྲས་ཡོང་གི་འདུག་ད་དེ་བརྒྱུད་ནས་ཡང་ཅིག་ཕན་ཐོགས་གལ་ཆེ་བ་གཅིག་དེ། ང་རང་ལ་མཚོན་པ་ཡིན་ན་སྐབས་འགའ་ལ་སོ་སོའི་ངོ་ཤེས་པ་ཚོ་ལ་མར་ནང་ཆོས་ངོ་སྤྲོད་བྱེད་ཡ་དང་། ལྷག་པར་དུ་ཅིག་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལ་ཡ་འཚར་ལོངས་བྱུང་རྒྱུ་དང་། ཨ་ནི་ཅིག་ལོ་ཆུང་བ་ཚོ་ལ་མར་ནང་ཆོས་དེ་ཚོ་འགྲེལ་བཤད་བརྒྱབ་ཡོང་དུས། ཨ་ནི་དཔེར་ན་ཚན་རིག་གིས་དེ་འདྲས་བཤད་ཀྱི་འདུག་བ་ཟེར་ཡ་འདྲ་བོ་འདུག་མར་དེ་ཚོ་མར་ཅིག་དཔེ་མཚོན་བཀོད་ཡོང་དུས་ཡང་གོ་བདེ་པོ་ཡོང་ཡ་དང་དེ་འདྲས་ལ་སྐབས་འགའ་ལ་ཕན་ཐོགས་ཡོང་གི་འདུག་ལགས། ང་ཡང་ད་ལྟ་ཆ་ནས་དེ་གསར་པ་ཡིན། ནམ་རྒྱུན་ནས་ང་ཚོ་སྒྲོལ་མ་གླིང་ནས་ཚོགས་པ་ཁག་ནས་འགྲོ་བཞིན་པ་རེད། ནམ་རྒྱུན་ནས། ད་ལོ་ང་ཚོ་ལ་ཡང་དམིགས་བསལ་གྱི་མར་སུ་འགྲོ་མཁན་ཡོད་ན་འགྲོ་ད་མར་གཞུང་ནས་མར་དེ་འདྲས་འགྲོ་གསལ་བསྒྲགས་བཏང་ས། ཆ་ཙང་ན་ང་རང་ཡང་དེ་དོ་སྣང་དང་དེ་ཚན་རིག་ལ་དེ་འདྲས་འགྲོ་དེ་དོ་སྣང་བྱེད་ཡ་དེ་འདོད་པ་སླེབས་སོང་། ཆ་ཙང་ང་རང་དེ་ལས་བྱ་ནང་ལ་དེ་མཉམ་ཞུགས་བྱེད་དགོས་དེ། དེ་ག་ནང་བཞིན་དགེ་འདུན་པའི་ཆེད་དུ་ཚན་རིག་ལས་གཞིའི་ལག་བསྟར་འགན་འཛིན་ཀརྨ་ཐུབ་བསྟན་ལགས་ཀྱིས་ལས་གཞི་འདིའི་ནང་མཉམ་ཞུགས་གནང་མཁན་ཇི་ཡོད་ངོ་སྤྲོད་དང་སྦྲགས། འདས་པའི་ལོ་ངོ་20འི་ནང་ལས་གཞི་འདིའི་འགྲུལ་བཞུད་སྐོར་ལ་ཁོང་གི་དགོངས་ཚུལ་འདི་འདྲ་ཞིག་འདུག་བྱས་ཙང་སྤྱིར་བཏང་ང་ཚོ་དགེ་འདུན་པའི་ཆེད་དུ་ཚན་རིག་གི་ལས་གཞིའི་སྐོར་ལ་ལས་གཞི་མང་པོ་ཡོད་རེད། བྱས་ཙང་ད་ལྟ་ང་ཚོ་སྣེ་ཁྲིད་རུ་ཁག་བཞི་པ་ད་ལྟ་སང་ཉིན་ནས་འགོ་བཙུགས་ཡས་ཀྱི་ལས་གཞི་འདིའི་ནང་ལོགས་ཡིན་པས་ན། ཨ་ནི་དགོན་སྡེ་ཁག་10ཡོད་པ་ཡོད། 10ནས་ཨ་ནི་བཙུན་མ་ལྔ་བྱས། ཨ་ནི་དགེ་འདུན་པ་དགུ་ཡོད། ལོ་20ཟེར་དུས་ཙམ་པ་ལ་གཅིག་བྱས་ན་ཁོ་དུས་ཡུན་རིང་པོ་འདྲ་ཅིག་རེད། དེ་ནི་གཅིག་བྱས་པ་ཡིན་པ་ན་དུས་ཡུན་ཐུང་ཐུང་ཆགས་བསྡད་ཡོད་རེད་ལ། དེ་ད་ལྟ་དུས་ཡུན་ཐུང་ཐུང་འདི་འདྲ་ཅིག་ནང་ལོགས་ལ་ ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ལྷག་པར་དུ་དགོན་སྡེ་ཁག་ནང་ལོགས་ལ་ཚན་རིག་ངོ་སྤྲོད་བྱེད་ཐུབ་ཡ་ད་ང་ཚོ་ཅིག་གྲུབ་འབྲས་ག་རེ་ཐོན་བསྡད་པ་འདི་ད་གཅིག་བྱས་ན་དཔེ་ད་ཁོ་སློབ་ཡོན་འདི་ཤོད་ཐུབ་ཡ་ལ་ཁག་པོ་ཆགས་བསྡད་ཡོད་རེད་བསམ་ཡ་གི་ད་དེ་འདྲའི་འགྱུར་བ་ཕྱིན་བསྡད་ཡོད་རེད། སྤྱིར་བཏང་ཁོ་ཚན་རིག་སློབ་སྦྱོང་དང་འབྲེལ་བ་ཡོད་པ་དེ་ཚོ་ཁོ་ལྟ་གྲུབ་དང་དེ་འདྲའི་ཐོག་ནས་འབྲེལ་བ་ཡོད་དུས་ཙམ་པ་ལ་གསར་བ་ཅིག་ངོ་སྤྲོད་བྱས་ཏེ་ཁག་པོ་ཞེ་པོ་ཆགས་བསྡད་འདུག་ཨ་ལ། ད་དང་པོ་དེ་བ་ང་ཚོ་ཚན་རིག་ལས་གཞི་ངོ་སྤྲོད་བྱེད་དུས་ཙམ་པ་ལ་ཨ་ནི་དགེ་འདུན་པ་དེའི་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ཁོ་རང་ཁག་པོ་ཆགས་ཀྱི་ཡོད་རེད། མཉམ་ཞུགས་བྱེད་འདོད་ཡོད་པ་ཡིན་པས་ན་ཨ་ནི་ད་དགོན་པ་དང་ཅིག་བཙུན་དགོན་དེ་ཚོའི་གི་འཛིན་སྐྱོང་གི་ངོས་ནས་དེའི་ནང་ལོགས་ལ་ད་གཏོང་འདོད་མེད་དེ་ཡ་ཆེ། བྱས་ཙང་དེ་ལས་ཙམ་པ་ལ་ཚན་རིག་སྦྱང་ག་འགྲོ་མཁན་ཡིན་ཟེར་དུས་ཙམ་པ་ལ་ཁོ་ཁུ་སིམ་སིམ་གི་ཐོག་ནས་གསང་བའི་ཐོག་ནས་ཡོང་དགོས་ཡ། ཅིག་དེབ་དེ་འདྲའི་ཀློག་པ་ཡིན་པས་ན་གསང་བའི་ཐོག་ནས་ཀློག་དགོས་ཡ་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ད་ད་ལྟ་འགྲོ་བཞིན་པ་ཡིན་པས་ན་ཨ་ནི་ཅིག་གི་ཚན་རིག་ཟེར་ཡ་དེ་དགོན་སྡེ་ཁག་ནང་ལོགས་ལ་ཨ་ནི་སློབ་གཉེར་བྱེད་ན་འགྲིག་གི་ཡོད་པ་ཙམ་མ་ཡིན་པ། དགོན་སྡེ་སོ་སོའི་གི་ངོས་ནས་ད་ཅིག་དེ་ལ་མཐུན་རྐྱེན་སྦྱར་བྱས་ད་ཚན་རིག་གི་སྡེ་ཚན་བཙུགས། ཚན་རིག་སྡེ་ཚན་བཙུགས་པ་ཙམ་མ་ཟད་པ་ཚན་རིག་གི་དགེ་རྒན་དང་དེ་འདྲའི་གོ་སྒྲིག་བྱས། ཨ་ནི་ཚན་རིག་གི་འཛིན་གྲྭ་ཚོགས། དགེ་ལུགས་རྒྱུགས་སྤྲོད་དེ་ཚོའི་ནང་ལོགས་ལ་ཚན་རིག་གི་སློབ་ཚན་འདུག་སེ་བྱས་ད་ཡར་བཅུག་བྱས་སློབ་ཁྲིད་བྱས་བསྡད་ཆགས་ཀྱི་ཡོད་རེད། སྔོན་མ་ཡིན་པས་ན་དགེ་རྒན་དེ་ཚོ་ཡིན་པས་ན་ང་ཚོ་ད་ཕྱི་ལོགས་ནས་རེ་བ་རྒྱག་བསྡད་ཀྱི་ཡོད་རེད། ད་ལྟ་ད་དགེ་རྒན་མང་ཆེ་བ་དགོན་པ་རང་གི་ནས་ཐོན་པའི་གི་དགེ་འདུན་པ་དེ་ཚོ་གི་བྱེད་ཐུབ་ཡ་གི་གནས་སྟངས་སླེབས་དུས་ཙམ་པ་ལ། བྱས་ཙང་ད་གནས་སྟངས་དེ་ཚོ་ལ་བལྟས་པ་ཡིན་པས་ན་ལོ་20གི་ནང་ལོགས་ལ་ང་ཚོ་དཔེ་དེ་འགྱུར་བ་ཆེན་པོ་ཞེ་པོ་བཏང་ཐུབ་ཡོད་རེད་བསམ་གྱི་འདུག་ལ། དེ་བཞིན་ཉིན་རྒྱབ་ཏུ་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་འདས་པའི་ལོ་ངོ་20འི་སྦྱངས་འབྲས་དང་མ་འོངས་པའི་ཁ་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་གནང་ཡོད་པ་རེད། ཡང་འདས་པའི་ཉིན་གྲངས་གཉིས་རིང་བོད་ཀྱི་དཔེ་མཛོད་ཁང་གི་མདུན་ཐང་དུ་དུལ་གྱི་གསང་བ་ཞེས་པའི་བརྗོད་གཞིའི་ཐོག་འགྲེམས་སྟོན་ཞིག་ཀྱང་གནང་སོང་། ཨ་ནི་ང་ཚོའི་འགྲེམས་སྟོན་འདི་ཨ་ནི་ནང་པའི་གི་རྡུལ་ཕྲ་མོ་གི་རྣམ་གཞག་གི་སྐོར་དང་ཚད་རྡུལ་དངོས་ཁམས་རིག་པ་སྨྲ་བ་དེ་ཚོ་གི་ཨ་ནི་རྡུལ་ཕྲ་མོ་གི་རྣམ་གཞག་ལ་འགྲེལ་བཤད་ག་འདྲ་ཞིག་རྒྱག་གི་ཡོད་པ་རེད། ཁོ་ཚོ་ཨ་ནི་ཅིག་ནང་ལོགས་ལ་འདོད་ཚུལ་མ་འདྲ་བ་ག་འདྲ་ག་འདྲ་ཡོད་རེད་ཟེར་གི་བརྗོད་གཞི་དེ་དེའི་སྐོར་ལ་རེད། ཨ་ནི་ང་ཚོའི་འགྲེམས་སྟོན་གཏོང་མཁན་དེ་ང་ཚོ་ད་དཔེ་མཛོད་ཀྱི་ཚན་རིག་སྡེ་ཚན་གྱི་ནང་ལོགས་ལ་ད་ལྟ་གི་ཚན་རིག་སྣེ་ཁྲིད་རུ་ཁག་ཟེར་ཡ་ཅིག་ཡོང་གི་ཡོད་རེད། དེ་སྣེ་ཁྲིད་རུ་ཁག་ཐེངས་གསུམ་པ་གི་ངོས་ནས་འགྲེམས་སྟོན་འདི་ད་ལོ་བཞི་ལ་ཨ་ནི་ཟབ་སྦྱོང་ཐེངས་མ་མང་པོ་ཞིག་བྱས་ནས་ཨ་ནི་འགྲེམས་སྟོན་འདི་གོ་སྒྲིག་བྱེད་ཀྱི་ཡོད་རེད། ད་ལྟ་ཉི་མ་གཉིས་དེ་ཕྱེད་ཀ་འདྲ་བོ་ཅིག་རེད། དེ་འདྲའི་རིང་ལ་ཨ་ནི་འགྲེམས་སྟོན་འདི་བསྟན་ཡོད་རེད། ཨ་ནི་འགྲེམས་སྟོན་འདི་སྤྱིར་བཏང་གི་ད་ཁོ་ནང་པའི་ངོས་ནས་ཡང་རྡུལ་ཕྲ་མོ་གི་རྣམ་གཞག་གི་སྐོར་ལ་འགྲེལ་བཤད་གྲུབ་མཐའ་སྨྲ་བ་སོ་སོ་གི་ཡོད་པ་བྱས། ཨ་ནི་ཚད་རྡུལ་དངོས་ཁམས་སྨྲ་བ་དེ་ཚོ་གི་ཡང་རྡུལ་ཕྲ་མོའི་རྣམ་གཞག་ལ་འགྲེལ་བཤད་རྒྱག་སྟངས་དེ་མ་འདྲ་སྣ་ཚོགས་ཅིག་ཡོད་དུས་ཙམ་པ་ལ་བརྗོད་གཞི་དེ་ཚོ་མཁྲེགས་པོ་ཞེ་པོ་ཅིག་རེད། དེ་ཙམ་པ་ལ་འདི་ནང་ལོགས་ལ་ལྟ་མཁན་མང་པོ་ཅིག་ཡོང་སོང་། རྩ་བའི་ཚན་རིག་ལས་གཞི་འདི་བཞིན་ཕྱི་ལོ་2000ལོ་ནས་འགོ་འཛུགས་ཀྱིས་ལས་གཞི་འདིའི་འོག་རྒྱ་བལ་འབྲུག་གསུམ་ནང་ཆོས་ལུགས་རིས་མེད་ཀྱི་དགོན་སྡེ་ཁག་གི་དགེ་འདུན་པ་དང་བཙུན་མ་1000བརྒལ་བས་མཉམ་ཞུགས་གནང་དང་གནང་མུས་ཡིན་པ་མ་ཟད། བོད་ཀྱི་དཔེ་མཛོད་ཁང་ནས་དུས་ནས་དུས་སུ་ཚན་རིག་སྣེ་ཁྲིད་པའི་ཟབ་སྦྱོང་དང་ཚན་རིག་དགེ་རྒན་གྱི་ཟབ་སྦྱོང་། ཚན་རིག་སློབ་ཐོན་ཟིན་པའི་དགེ་འདུན་པའི་ཟབ་སྦྱོང་། ཚན་རིག་སློབ་ཁྲིད་ཀྱི་ཟབ་སྦྱོང་སོགས་ཟབ་སྦྱོང་མང་དག་ཞིག་གནང་དང་གནང་མུས་ཡིན་པ་རེད། བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས་དང་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་རྣམ་གཉིས་ཟླ་བ་སྔོན་མའི་ཕྱི་ཚེས་13ནས་26བར་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཁྱབ་ཁོངས་བོད་མིའི་འདུས་སྡོད་ས་གནས་ཁག་ལ་གཞུང་འབྲེལ་འཚམས་གཟིགས་ཀྱི་ལས་རིམ་ཁག་ལེགས་གྲུབ་བྱུང་འདུག། ཐོག་མར་སྤྱི་འཐུས་རྣམ་གཉིས་ནས་ས་སྐྱ་སྒྲོལ་མ་ཕོ་བྲང་དུ་དཔལ་ས་སྐྱའི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་དང་དཔལ་ས་སྐྱའི་ཁྲི་འཛིན་རིན་པོ་ཆེ་མཆོག་རྣམ་གཉིས་མཇལ་བཅར་ཞུས་འདུག་པ་དང་། དེའི་རྗེས་ས་གནས་དམག་ཟུར་ལས་ཁུངས་དང་ས་གནས་འཐུས་ཚོགས་དང་རྒྱུན་ལས་ཁང་། ས་གནས་འཕྲོད་བསྟེན་སྨན་ཁང་། ས་གནས་རང་བདེན་ཚོགས་ཆུང་། བྱང་ཕྱོགས་ཁྲིམས་ཞིབ་ཁང་། སྐོར་སྐྱོད་ཁྲིམས་ཞིབ་ཁང་བཅས་ལ་འཚམས་གཟིགས་གནང་འདུག། ཕྱི་ཚེས་15ཉིན་ལ་སྤྱི་འཐུས་རྣམ་གཉིས་དགེ་འཕེལ་གླིང་གཞིས་སྒར་དུ་འཚམས་གཟིགས་དང་། དེའི་རྗེས་བོད་ཁྱིམ་ཉིན་སློབ་ཀྱི་འཛིན་ཁང་དང་དཔེ་མཛོད་ཁང་བཅས་སུ་གཟིགས་སྐོར་ལ་ཕེབས་འདུག། གཞན་ཡང་འཕྲོད་བསྟེན་ཁྱབ་ཁོངས་མངོན་དགའ་སློབ་གྲྭར་འཚམས་གཟིགས་ཀྱིས་སློབ་ཕྲུག་རྣམས་ལ་ཐུག་འཕྲད་དང་འཛིན་ཁང་ཉལ་ཁང་བཅས་ལ་གཟིགས་ཞིབ་གནང་འདུག། ད་ག་ནང་བཞིན་བདེ་སྐྱིད་གླིང་ལག་ཤེས་བཟོ་ལས་ཁང་དང་འཇམ་དབྱངས་ལག་ཤེས་བཟོ་ལས་ཁང་། ས་གནས་སྨན་རྩིས་ཁང་བཅས་ལ་གཟིགས་སྐོར་དང་ས་གནས་མང་ཚོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་རྒྱལ་སྤྱིའི་གནས་བབ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཐོག་ལ་གསུང་བཤད་གནང་འདུག། ཕྱོགས་མཚུངས་ཕྱི་ཚེས་16ཉིན་ལ་སྤྱི་འཐུས་རྣམ་གཉིས་ཚེ་རིང་དོན་ལྡན་གླིང་གཞིས་ཆགས་སུ་འཚམས་གཟིགས་དང་། དེ་རྗེས་གླིང་ཚང་གཞིས་ཆགས་སུ་དཔལ་ངོར་ཨེ་ཝམ་ཆོས་ལྡན་དགོན་པ་དང་རྫ་སྨོན་རྒྱལ་གཡུང་དྲུང་དགོན་པ། དཔལ་ས་སྐྱའི་གསུང་ངག་རྒྱུད་ཀྱི་བཤད་གྲྭ། དཔལ་ས་སྐྱའི་བརྩེ་ཆེན་བཤད་སྒྲུབ་བསམ་གཏན་ཕུན་ཚོགས་གླིང་བཙུན་དགོན། རྫོགས་ཆེན་མདོ་སྔགས་ཆོས་གླིང་རྙིང་དགོན། གླིང་གེ་སར་ལྷ་ཁང་བཅས་སུ་མཆོད་མཇལ་ལ་ཕེབས་འདུག། ཕྱི་ཚེས་17ཉིན་ལ་དོན་གྲུབ་གླིང་གཞིས་ཆགས་སུ་མདོ་ཁམས་ཆུ་བཞི་སྒང་དྲུག་རྒན་གསོ་ཁང་དུ་འཚམས་གཟིགས་དང་། སྨིན་གྲོལ་གླིང་དགོན་པ། བཀྲ་ཤིས་འཁྱིལ་དགོན་པ་བཅས་ལ་མཆོད་མཇལ་ལ་ཕེབས་འདུག། ད་ག་ནང་བཞིན་ཅན་ད་མེན་ས་གནས་དང་མ་སུ་རི་བོད་ཁྱིམ་སློབ་གྲྭ། སམ་བྷོ་ཊ་མ་སུ་རི་གཏན་སློབ། རཱཇ་པུར་བོད་ཁྱིམ་སློབ་གྲྭ། དཔལ་ས་སྐྱའི་མཐོ་སློབ་བཅས་ཀྱི་ཁྱབ་ཁོངས་སྡེ་ཚན་ཁག་ཏུ་འཚམས་གཟིགས་ཡང་གནང་འདུག། ཕྱི་ཚེས་20ཉིན་ལ་སྤྱི་འཐུས་རྣམ་གཉིས་ནཱ་ནི་ཏཱལ་དུ་ཕེབས་འབྱོར་གྱིས་སྒོ་མང་དགའ་ལྡན་ཀུན་ཁྱབ་གླིང་དུ་མཆོད་མཇལ་ཞུས་འདུག། གཞན་ཡང་ཕྱི་ཚེས་24ཉིན་ལ་ལྡེ་ར་ལྡུན་ཁྱབ་ཁོངས་ཚོགས་སྡེ་ཁག་གི་ལས་སྣེ་རྣམ་པ་དང་ཚོགས་འདུ་སྐོང་ཚོགས་ཡང་གནང་ཐུབ་པ་བྱུང་འདུག། དེ་རྗེས་འབྲི་གུང་བཀའ་བརྒྱུད་ གཙུག་ལག་སློབ་གཉེར་ཁང་དང་སྲོང་བཙན་དཔེ་མཛོད་ཁང་བཅས་ལ་གཟིགས་ཞིབ་གནང་འདུག། ཐེངས་འདིའི་འཚམས་གཟིགས་སྐབས་ལ་སྤྱི་འཐུས་རྣམ་གཉིས་ནས་ཨུ་ཏར་ཁཱན་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་པུཤ་ཀར་སིང་དྷ་མི་མཆོག་དང་། རྒྱ་གར་གཞུང་གི་པདྨ་ཤྲི་གཟེངས་རྟགས་བཞེས་མྱོང་མཁན་ལོ་རྒྱུས་ཉམས་ཞིབ་པ་དང་སྲོལ་རྒྱུན་རི་མོ་མཁས་པ་འབུམ་རམས་པ་ཡ་ཤོ་དར་མད་པལ་མཆོག། རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་དང་ཚོགས་མི་བཅས་མཇལ་འཕྲད་གནང་འདུག། གཟའ་འཁོར་སྔ་མའི་རེས་གཟའ་ལྷག་པ་དང་ཕུར་བུ་བཅས་ཉིན་གྲངས་གཉིས་རིང་ལ་རྒྱ་གར་དབུས་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་ལྷན་ཁང་NCERT་གི་ཚན་རྩིས་ཤེས་ཡོན་སློབ་གསོའི་ཚན་པའི་ཟབ་སྦྱོང་ཞིག་ལྡི་ལིའི་དབུས་ཤེས་ཡོན་འཕྲུལ་རིག་སློབ་གཉེར་ཁང་དུ་གོ་སྒྲིག་ཞུས་འདུག་པ་དང་། ཟབ་སྦྱོང་དེ་བཞིན་རྒྱ་གར་གྱི་མངའ་སྡེ་ཁག་གི་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་ལྷན་ཁང་། ཤེས་ཡོན་སློབ་གསོའི་ཚོགས་སྡེ་ཁག་གི་ཚན་རྩིས་ཁོར་ཡུག་འགྲེམས་སྟོན་གྱི་འབྲེལ་མཐུད་མི་སྣ་ཁག་གི་ཆེད་དུ་སྐོང་ཚོགས་གནང་བ་ཞིག་རེད་འདུག། ཟབ་སྦྱོང་ཐོག་ལ་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཚན་རིག་ཤེས་ཡོན་འགན་འཛིན་རྡོ་རྗེ་དབང་འདུས་ལགས་མཉམ་ཞུགས་ཡང་གནང་འདུག། སྐབས་དེར་རྡོ་རྗེ་དབང་འདུས་ལགས་ཀྱིས་རྒྱ་གར་དབུས་གཞུང་གིས་འདས་པའི་ལོ་ངོ་63་རིང་བཙན་བྱོལ་བོད་མིར་གཟིགས་རྟོག་དང་། ལྷག་པར་དུ་བོད་རིགས་སློབ་མ་རྣམས་ལ་སྲོལ་རྒྱུན་དང་དེང་རབས་ཟུང་འབྲེལ་གྱི་ཤེས་ཡོན་སློབ་སྟོན་ཆེད་སློབ་གྲྭ་གསར་འཛུགས་དང་མཐུན་རྐྱེན་སྦྱོར་སྤྲོད་གནང་བ་མ་ཟད། ཕྱི་ལོ་2016་ནས་ཤེས་རིག་ལས་ཁུངས་ཁྱབ་ཁོངས་སློབ་གྲྭ་ཁག་ལ་ཡང་རྒྱ་གར་རྒྱལ་ཡོངས་ཚན་རྩིས་ཁོར་ཡུག་གི་འགྲེམས་སྟོན་ནང་མཉམ་ཞུགས་ཀྱི་གོ་སྐབས་གནང་བ་བཅས་ལ་ཐུགས་རྗེ་ཆེ་ཞུས་གནང་འདུག། གཟའ་འཁོར་སྔོན་མའི་རེས་གཟའ་ཕུར་བུའི་ཉིན་ལ། རྒྱ་གར་ཧར་ཡ་ན་མངའ་སྡེའི་གྲོང་ཁྱེར་ཧྥ་རི་ད་བཱད་དུ་རྟེན་གཞི་བྱས་པའི་སུ་དཱ་རུ་སྟ་གི་ཌེན་ཊལ་མཐོ་སློབ་ཏུ་བསླབ་པ་མཐར་སོན་གྱི་མཛད་སྒོ་ཞིག་ཚོགས་འདུག་པ་དང་། སྐབས་དེར་ཌེན་ཊལ་སའེན་སི་ཞེས་གསོ་ཡི་ཚན་རིག་ཐོག་ལ་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་མ་བསོད་ནམས་བཟང་མོ་ལགས་ལ་གསེར་གྱི་གཟེངས་རྟགས་ཐོབ་འདུག། ཐེངས་འདིར་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་ཁོང་མོར་དགའ་བསུའི་འཚམས་འདྲི་ཞུས་འདུག། སྤྱིར་བསོད་ནམས་བཟང་མོ་ལགས་ནི་ལ་དྭགས་ལྕོག་ལམ་གསར་ནས་ཡིན་པ་དང་། གཞི་རིམ་འཛིན་གྲྭ་ལྔ་པ་བར་ལ་དྭགས་བོད་ཁྱིམ་དང་། འཛིན་རིམ་དྲུག་པ་ནས་12་བར་སེ་ལ་ཀུའི་བོད་ཁྱིམ་ནས་ཐོན་འདུག། བསོད་ནམས་བཟང་མོ་ལགས་ལ་ཤེས་རིག་ལས་ཁུངས་བརྒྱུད་ནས་བི་མ་ལ་ཚོགས་པ་ནས་མཐུན་འགྱུར་གནང་བ་ཞིག་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་གཤམ་ལ་འཁོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།